སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་སྟོན་ས་དེ་ཤེས་རབ་ཀྱི་ཆ་ནས་སྟོན་རྒྱུ་རེད་མ་གཏོགས། དད་པ་དང་འདུན་པ་གཅིག་པོ་ཐོག་ནས་ཁག་པོ་ཞིག་རེད། བྱང་ཆུབ་སེམས་དང་ངེས་འབྱུང་ཡོང་བ་ལ་ཤེས་རབ་ཀྱི་གྲོགས་དེ་བྱེད་པ་དགོས་རེད། ཨ་ནི་དེ་འདྲ་ཡིན་དུས་སྐྱབས་འགྲོའི་དད་པ་ཡག་པོ་བྱུང་བ་ལས། རྟེན་འབྱུང་གི་དེ་ཁོ་ན་ཉིད་སྟོན་པར་མཛད་པའི་སྟོན་པ་ལ་ཡང་ད་དད་པ་ཅིག་སྐྱེ་དགོས་རེད། ས་དེ་འདྲ་ཡིན་དུས་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་དེ་ལབ་སྙིང་འདོད་སོང་། ས་འདི་ཉམས་ལེན་བྱེད་པའི་ཁ་ཐུག་ལ་དཔེ་དད་པ་གཙོ་བོ་རེད། དཔྱད་པ་བྱེད་པའི་ཁ་ཐུག་ལ་ཤེས་རབ་གཙོ་བོ་རེད་མ་རེད་ད། ཉམས་ལེན་གྱི་དངོས་གནས་དྲང་གནས་སེམས་ཀྱི་འགྱུར་བ་གཏོང་ཡག་དེ། ཉོན་མོངས་དེ་མགོ་བདེ་པོ་ཞེ་པོ་ཅིག་འདུག་བ། ཉོན་མོངས་འདི་དཔེ་སྐབས་འཚོལ་བ་རེད་བ། དེ་ལ་ཡང་གཉེན་པོ་བསྟེན་ཡག་དེ། ཅིག་བཟང་མདོག་ཁ་པོ་བྱས་ནས་གཉེན་པོ་བསྟེན་ཡག་ཅིག་མ་རེད་བ། ད་ཁོ་ཕུགས་བཏོན་ནས་འཛིན་ཁུག་བཏོན་ནས་བདག་འཛིན་གྱི་འཛིན་ཁུག་བཏོན་ཡག་ཨེ་ནས་རང་གཅེས་འཛིན་གྱི་འཛིན་ཁུག་བཏོན་ཡག་དེ་ཤེས་རབ་ཀྱི་ཐོག་ནས་ཡོང་རྒྱུ་རེད་མ་གཏོགས། དད་པ་གཅིག་པོ་ཐོག་ནས་ཡོང་ཐུབ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས། དེ་འདྲ་རེད། བྱས་ཙང་ཉམས་ལེན་གྱི་ཆ་ལ་ཡིན་ན་ཡང་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔྱད་སྒོམ་བྱས་དཔྱད་སྒོམ་བྱས་འདུག་བསམ་བློ་བཏང་། ཨེ་ནི་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་འདུག་བསམ་བློ་བཏང་། ད་དེ་ལ་ཡང་ཨེ་ནི་མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོ་སེམས་སྦྱོང་བྱེད་གསུངས་པ་ནང་བཞིན་གྱི་གཙོ་བོ་ཕྲ་བའི་མི་རྟག་པ། ད་དེ་ནས་མར་འདུག་བསམ་བློ་བཏང་། ཨེ་ནི་བཅོམ་ལྡན་འདས་ཀྱི་བདེན་བཞི་དེ་རེད། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་། ལམ་རིགས་པ་སྒྲུབ་པ་ངེས་འབྱིན། དེ་དང་འབྲེལ་ནས་ཨེ་ནི་བྱང་ཕྱོགས་སོ་བདུན་གྱི་ལམ་འདི་ཞེ་པོ་ཅིག་ཡག་པོ་འདུག་ག་ང་ཉིན་ལྟར་ཉིན་རེ་བཞིན་དུ་བཤར་སྒོམ་བྱེད་པའི་ཁ་ཐུག་ལ་བྱང་ཕྱོགས་སོ་བདུན་བདེན་བཞི། མི་རྟག་སོགས་16་དང་བྱང་ཕྱོགས་སོ་བདུན་དང་ཐོག་ནས་བཤར་སྒོམ་གཅིག་བྱེད་ཀྱི་ཡོད། དེ་ནས་བྱང་ཆུབ་སེམས་སྦྱོང་ག་ལ་མར་ཕྱིན། དེ་ནས་ལམ་རིམ་ནས་གསུངས་པ་ནང་བཞིན་གྱི་ཨེ་ནི་བཤེས་གཉེན་བསྟེན་ཚུལ་ནས་མར་བྱས་ནས་ཨེ་ནི་སྐྱེས་བུ་གསུམ་གྱི་ལམ་ཡོངས་རྫོགས་བཤར་སྒོམ་གཅིག་བྱེད་ཀྱི་ཡོད། གཅིག་གི་ནུས་པ་གཅིག་གིས་འདོན་ཐུབ་ཡག་འདུག་ག་བྱང་ཕྱོགས་སོ་བདུན། ཕར་ཕྱིན་བསླབ་པའི་ཁ་ཐུག་ལ་བྱང་ཕྱོགས་སོ་བདུན་ཟེར་ནས་གསུངས་བཞག་པ་དེ་དེ་བ་ཅིག་ལ་མ་གཏོགས་ནམ་རྒྱུན་ཉིན་རེ་བཞིན་དུ་བཤར་སྒོམ་བྱས་ནང་ལོགས་ལ་མ་སླེབས་ན་སྐྱོ་བོ་རེད། ཐབས་སྐྱོ་བོ་རེད། ཡིན་གཅིག་མིན་གཅིག་སླེབས་དགོས་རེད། དེ་ཞེ་པོ་ཅིག་ནུས་པ་འདུག་ག་ཞེ་པོ་ཅིག་ནུས་པ་འདུག་ག་འོ་དེ་འདྲ་རེད།